འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གདན་ས་ཆེན་པོ་འབྲས་སྤུངས་སྒོ་མང་གྲྭ་ཚང་དུ་བདུན་ཕྲག་གཅིག་རིང་གསུང་ཆོས་སྩལ་ཡོད་ཅིང་། དགེ་འདུན་པ་རྣམ་པས་སློབ་གཉེར་ལ་ཧུར་བརྩོན་དང་ཁས་བླངས་པའི་ཚུལ་ཁྲིམས་རྣམ་དག་སྲུང་དགོས་པ་སོགས་ཀྱི་ལམ་སྟོན་གནང་འདུག། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ར་ཤི་ཡའི་ནང་རྒྱ་གར་དང་ར་ཤི་ཡའི་དབར་གྱི་ཆོས་ཕྱོགས་ཀྱི་འབྲེལ་བ་སྔར་ལྷག་དམ་ཟབ་ཏུ་གཏོང་རྒྱུའི་ཆེད་ཆེད་ཕེབས་གནང་འདུག། རྒྱ་གར་རྒྱལ་ས་ལྡི་ལིར་སྤྱི་འཐུས་ལྷན་ཚོགས་ཀྱི་འཐབ་ཕྱོགས་ཚོགས་འདུ་འཚོགས་པ་འདི་བརྒྱུད་མ་འོངས་བོད་དོན་ཞུ་གཏུག་ལས་འགུལ་དང་འབྲེལ་བའི་དཀའ་ངལ་མང་པོ་ཞིག་སེལ་ཐབས་ལ་དམིགས་བཞིན་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་བོད་ཟླ་6་པའི་ཚེས་17་དང་ཕྱི་ལོ་2023་ཕྱི་ཟླ་8་པའི་ཚེས་10་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གདན་ས་ཆེན་པོ་འབྲས་སྤུངས་སྒོ་མང་གྲྭ་ཚང་དུ་བདུན་ཕྲག་གཅིག་རིང་བྱང་ཆུབ་གཞུང་ལམ་དང་། གླ་དར་ཊཱི་ཀའི་གསུང་ཆོས་སྩལ་ཞིང་། དགེ་འདུན་པ་རྣམ་པས་སློབ་གཉེར་ལ་ཧུར་བརྩོན་དང་ཁས་བླངས་པའི་ཚུལ་ཁྲིམས་རྣམ་དག་སྲུང་དགོས་པ་སོགས་ཀྱི་བཀའ་སློབ་གནང་འདུག། གནས་ཚུལ་རྒྱས་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་3་ནས་9་བར་བདུན་ཕྲག་གཅིག་གི་རིང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། འཇམ་མགོན་རྒྱལ་བའི་གདུང་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་གཞུང་ལམ་དང་རྒྱལ་ཚབ་རིན་པོ་ཆེས་མཛད་པའི་རྒྱུད་བླ་མའི་འགྲེལ་པ་རྒྱུད་བླའི་དར་ཊཱིཀ་གཉིས་ཀའི་བཤད་ལུང་གནང་བཞིན་པ་དེ་རེ་ཞིག་མཇུག་སྒྲིལ་བྱུང་བ་དང་བསྟུན་ནས། ཁྲི་རིན་པོ་ཆེ་མཆོག་གིས་དགེ་འདུན་པ་རྣམ་པས་སློབ་གཉེར་ཐོག་ཧུར་བརྩོན་གནང་དགོས་པ་དང་། སོ་སོའི་ཁས་བླངས་པའི་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་པ་སོགས་ཀྱི་ལམ་སྟོན་གནང་འདུག། ད་ང་ཚོ་ཁ་སང་འགྲོ་བ་རེད་པ་དེ། དེ་ནང་ལ་ཡོད་པ་ནང་བཞིན་བྱས་དགོངས་པ་བཞེས་བྱས་ནས་ཨ་ནི་ད་གཙོ་བོ་དེ་ཚང་མ་གི་ཕྱག་ལས་ཡག་པོ་སློབ་སྦྱོང་ཡག་པོ་གནང་ཡ་རེད། ཨ་ནི་གཙོ་བོ་དེ་ཨ་ནི་ཁས་བླངས་པའི་ཚུལ་ཁྲིམས་རྣམ་པར་དག་པ་སྲུང་བྱེད་ཡ་རེད། ཁས་བླངས་པའི་ཚུལ་ཁྲིམས་ལ་དོ་སྣང་གནང་ཡ་དེ་གལ་ཆེ་ཤོས་དེ་རེད། དེའི་སྟེང་ནས་ཨ་ནི་ད་སློབ་གཉེར་ཡག་པོ་སྐྱོན་བྱས། འོ་ནི་དཔེ་ཆ་བློ་འཛིན་གནང་ཡ་རེད། འོ་ནི་དཔེ་རེད། འོ་ལ་དགེ་བའི་སྤྱོད་པ་སྤྱོད་ཡ་རེད། འོ་དེ་དག་གི་ཐོག་ལ་ཨ་ནི་ཚང་མས་ཧུར་ཐག་པ་ཐག་གནང་བྱས། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་གཞུང་གི་རྩ་བ་རྣམས་བློ་འཛིན་གྱིས་འགྲེལ་བ་རྣམས་ཡང་ཡང་ཀློག་དགོས་པ་དང་རྒྱན་འཇུག་གཉིས་དང་སྤྱོད་འཇུག་དེ་བཞིན་ལེགས་བཤད་སྙིང་པོ་དང་འགྲེལ་བ་དོན་གསལ་ལ་སོགས་པ་གཞུང་གི་དོན་རྣམས་ཤེས་པར་བྱེད་པ་གཞིར་བཟུང་གིས་རིམ་པས་སྒྲུབ་པ་ཉམས་ལེན་གྱིས་སེམས་རྒྱུད་ཇེ་བཟང་དུ་གཏང་དགོས་པའི་ལམ་སྟོན་དང་དམིགས་བསལ་གྱིས་དགེ་རྒན་རྣམ་པས་རང་གི་དགེ་ཕྲུག་ཚོ་ཆུང་དུས་ནས་བདག་གཅེས་ཀྱི་ལམ་སྟོན་འཐུས་ཚང་གནང་དགོས་པའི་བཀའ་སློབ་གནང་འདུག། འོ་དེ་དགེ་རྒན་ཚོས་དཔེ་འཐུས་ཤོར་མ་སོང་བ་ཅིག་བྱས་ནས་ཆུང་ཆུང་དུས་ནས་སློབ་ཚན་ཡག་པོ་ཡོང་ཡ་དོན་དག་ལ་ཚང་མས་ཨ་ནི་དཔེ་དགེ་ཕྲུག་ཚོ་ལ་བདག་པོ་ཡག་པོ་སྐྱོན་བྱས། རྗེས་མ་མ་འོངས་པ་ནས་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཡག་པོ་ཅིག་ཡོང་ཡ་དོན་དུ་ཨ་ནི་ཚང་མ་གི་རེ་བ་དེ་ཐུགས་རྗེ་ཐུགས་ཁུར་ཆེ་ཆེ་གནང་རོགས་གནང་ཟེར་བ། གཞན་ཡང་ཁྲི་རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་ཁོམ་ནམ་བྱུང་སྐབས་གཞུང་གི་ཕྱག་དཔེ་ཁག་གཟིགས་ཞུས་པའི་བཀའ་སློབ་དེ་ལུང་འདྲེན་གྱིས་༸གོང་ས་མཆོག་ནས་དེ་ལྟ་བུ་གནང་གི་ཡོད་དུས། ང་ཚོ་དེ་བས་ཀྱང་སློབ་གཉེར་ཐོག་འབད་བརྩོན་དགོས་པའི་ལམ་སྟོན་གནང་བ་མ་ཟད། གྲྭ་ཚང་གི་སློབ་གཉེར་ཡག་པོ་ཡོང་རྒྱུར་དབུ་ལས་དང་སློབ་གཉེར་བ་ཚང་མས་ཁུར་མཉམ་ལེན་དགོས་པའི་ལམ་སྟོན་ཡང་གནང་འདུག། སློབ་སྦྱོང་ཡག་པོ་ཡོང་ཡ་བའི་དེ་ག་ལ་ཚང་མ་གི་ཁུར་མཉམ་ལེན་བྱས་བྱས། ཨ་ནི་དེའི་ཐོག་ལ་སྤོང་བས་དེ་དེ་བ་ལས་སྣེ་གཅིག་པུ་ཡོང་བ་ཅན་ཡོང་བ་མ་རེད། འགྲོ་འདོད་མཁན་གཅིག་པུ་ཡོང་བ་ཡོང་བ་མ་རེད། མ་ནི་ཡང་ཤུགས་རྒྱག་དགོས་རེད་མ་གཏོགས་ཁུར་རྒྱག་དགོས་ལེན་དགོས་རེད་མ་གཏོགས་ཚང་མ་གི་ཁུར་མཉམ་ལེན་བྱས་བྱས། ཨ་ནི་བས་ཧུར་ཐག་པ་ཐག་གནང་བྱས། ཨ་ནི་ད་ནི་བས་མ་འོངས་པ་ན་ཡག་པོ་ཅིག་ཡོང་ཡག་གི་རེ་བ་བས་ཚང་མ་གི་བས་ཐུགས་ཁུར་ཆེ་ཆེ་གནང་རོགས་གནང་ཞེས་ཞུ་བྱས། ཨ་ནི་མ་རྗེས་མ་ང་ཚོ་ཨ་ནི་ཡང་ལོ་རྗེས་མ་རྒྱག་གི་རེད། ཨ་ནི་དེ་ཚོའི་རེ་བ་འོ་རྗེས་མ་དེ་བས་འདུག་སེ་རྒྱག་གི་རེད། འོ་འདུག་སེ་བྱས་རེད། ཨེ་ད་ཚང་མས་མགོ་འཐོམ་པ་གནང་རོགས་གནང་ཞེས་ད་དེ་འདྲ་ཞིག་ཐུགས་རྗེ་ཆེ། འདི་ཚེས་9་ཉིན་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་སྒོ་མང་གྲྭ་ཚང་གི་ནང་རྒྱལ་ཚབ་རིན་པོ་ཆེས་མཛད་པའི་རྒྱུད་བླ་མའི་འགྲེལ་པ་རྒྱུད་བླའི་དར་ཊཱིཀ་གི་བཤད་ལུང་མཇུག་སྒྲིལ་དང་འབྲེལ། ལོ་རྗེས་མ་གནང་རྒྱུའི་རྗེ་རིན་པོ་ཆེས་མཛད་པའི་བྱང་ཆུབ་གཞུང་ལམ་གྱི་བཤད་ལུང་དབུ་འཛུགས་ཀྱིས་ད་ལོའི་གསུང་ཆོས་དེ་རེ་ཞིག་མཇུག་སྒྲིལ་བྱུང་བ་དང་བསྟུན་ནས། སྒོ་མང་གྲྭ་ཚང་ནས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད་འདུག་ལ། ལོ་རྗེས་མ་ཁྲི་རིན་པོ་ཆེ་མཆོག་ནས་སྒོ་མང་གྲྭ་ཚང་དུ་བྱང་ཆུབ་གཞུང་ལམ་གྱི་ ཞལ་ལུང་མུ་མཐུད་འཕྲོ་སྐྱོང་གནང་རྒྱུ་མ་ཟད། ད་དུང་ལམ་རིམ་ཆེན་བཞི་སྦྲགས་ཀྱི་ཞལ་ལུང་གནང་རྒྱུ་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་དང་བོད་ཀྱི་ཁོར་ཡུག་གི་གནས་སྟངས། དེ་བཞིན་ད་ལྟའི་རྒྱ་གར་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་རྒྱུས་ལོན་དང་མ་འོངས་ལས་གཞི་སྤེལ་ཕྱོགས་སོགས་ལ་དམིགས་ཏེ། ཐབས་བྱུས་དང་བོད་དོན་ཞུ་སྐུལ་གྱི་ལས་དོན་ཚོགས་འདུ་ཐེངས་གསུམ་པ་དེ་ཕྱི་ཟླ་8པའི་ཚེས་7ནས་11བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་བཞིན་ཡོད་པ་རེད། རྒྱལ་ས་ལྡི་ལི་ནང་རྒྱ་གར་གཞུང་གི་གནད་ཡོད་མི་སྣ་དང་གསར་འགོད་པ། གྲོས་ཚོགས་ཀྱི་འཐུས་མི་སོགས་དང་མཇལ་འཕྲད་ཀྱིས་རྒྱ་གར་ནང་བོད་དོན་ཞུ་སྐུལ་གྱི་ལས་དོན་ཤུགས་ཆེ་རུ་གཏོང་ཕྱོགས་སོགས་ཀྱི་ཐད་གོ་བསྡུར་སྦྱང་བཤད་གནང་གི་ཡོད་པ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཅིག་མ་འོངས་པ་ཅིག་དེ་ཞུ་གཏུག་ལས་འགུལ་ཡིན་ན་འདྲ། ང་ཚོ་བོད་ཀྱི་གནད་དོན་ལ་འབྲེལ་བ་ཆགས་ཕྱོགས་ག་བ་ག་བ་ལ་ང་ཚོ་ཅིག་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་སེལ་ཡ་ལ་ང་ཚོ་ཐབས་ལམ་ག་རེ་འདུག་ད་ང་ཚོ་དེ་དང་འབྲེལ་བའི་ཐོག་ནས་འོ་མཁས་དབང་རེད། གནད་ཡོད་མི་སྣ་རེད། འོ་གྲོས་ཚོགས་འཐུས་མི་རེད། འོ་དེ་འདྲའི་ཐུགས་སྣང་གནང་དགོས་ཡ་ཡོད་རེད་བ། དེ་འདྲས་ཀྱི་འགན་འཛིན་ཞུས་ནས་ང་ཚོ་ཅིག་གོ་བསྡུར་བྱེད་ཡ་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་འོ་ང་ཚོ་ལས་འཆར་རིགས་ཅིག་དཔེ་ཁ་གསལ་པོ་ཞེ་པོ་ཅིག་དེ་འདྲས་ཡོང་གི་འདུག་དེ་ཚོ་དེ་ཐུགས་ཕན་ཆེན་པོ་ཡོང་གི་འདུག་དེ་ད་མ་འོངས་པ་འོ་ང་ཚོ་ཕྱི་རྒྱལ་ཁག་ནང་ལོགས་ལ་འོ་ང་ཚོ་ཐབས་ཇུས་ཚོགས་འདུ་དེ་ནས་ཚོགས་དགོས་ཀྱི་འདུག་མི་འདུག་དེ་ང་ཚོ་མ་འོངས་པའི་ལས་འཆར་ནང་ལོགས་ལ་ལྟ་ཆོག་གི་རེད་བ། ད་རེས་ཀྱི་ཚོགས་འདུར་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་དབུས་སྤྱི་འཐུས་20ལྷན་ཞུགས་གནང་འདུག་ཅིང་། རྒྱལ་ས་ལྡི་ལིར་ཆགས་པའི་གཞུང་ཁོངས་མིན་པའི་ལྟེ་གནས་ཁང་འདྲ་མིན་གྱི་ཉམས་ཞིབ་པ་དང་གནད་ཡོད་མི་སྣ། དེ་བཞིན་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་མི་སྣ། ཁོར་ཡུག་ཐོག་ལ་ཉམས་ཞིབ་པ་དང་ལས་འགུལ་བ་སོགས་གདན་ཞུས་ཀྱིས། རྒྱ་གར་གྱིས་བོད་དུ་འཛིན་པའི་སྲིད་བྱུས་དང་ད་ལྟའི་རྒྱ་ནག་གི་གནས་སྟངས། དེ་བཞིན་རྒྱ་གར་གྱིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་སོགས་ཀྱི་ཐད་གོ་བསྡུར་གཏམ་བཤད་གནང་གི་ཡོད་འདུག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་རྒྱ་གར་དང་ར་ཤི་ཡའི་དབར་ཆོས་ཕྱོགས་ཀྱི་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུའི་ཆེད། བདུན་ཕྲག་གཉིས་ལྷག་ཙམ་རིང་ར་ཤི་ཡའི་མངའ་ཁོངས་རང་སྐྱོང་ས་ཁུལ་བུ་རི་ཡད་ནང་ཆེད་ཕེབས་གནང་འདུག་བུ་རི་ཡད་ནི་ར་ཤི་ཡའི་མངའ་ཁོངས་སོག་རིགས་རང་སྐྱོང་གི་ས་ཁུལ་ཞིག་ཡིན་པ་དང་། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཤུགས་ཆེན་པོ་ཡོད་སའི་ས་ཁུལ་ཞིག་ཀྱང་ཡིན་པ་རེད། ས་གནས་ཀྱི་མི་མང་ཚོར་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ནས་ཆོས་འབྲེལ་དང་མཇལ་ཁ་སོགས་གནང་ཞིང་། ཡང་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་གི་རྒྱ་གར་གཞུང་ཚབ་ཁང་གི་ནང་དཔེ་དེབ་དང་ཞལ་ཐང་རྙིང་གྲས་ཀྱི་འགྲེམས་སྟོན་ཞིག་བཤམས་པ་དེའི་དབུ་འབྱེད་ཀྱི་མཛད་སྒོར་གདན་ཞུ་ཕུལ་བ་ལྟར་དབུ་བཞུགས་གནང་འདུག་ཅིང་། སྐབས་དེར་རིན་པོ་ཆེ་མཆོག་གིས་ར་ཤི་ཡའི་འཛིན་སྐྱོང་འོག་ཡོད་པའི་ནང་པའི་རང་སྐྱོང་ས་ཁུལ་ཁག་ནང་ནང་ཆོས་ལ་དད་གུས་ཧ་ཅང་ཆེན་པོ་ཡོད་པ་དང་། རིན་པོ་ཆེ་མཆོག་ཆེད་ཕེབས་གནང་ཡུལ་གྱི་དགོན་པ་དང་ལྷ་ཁང་། བྱིན་ཅན་གྱི་ས་གནས་ཁག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་ཡོད་པ་དེ་ནི། ར་ཤི་ཡའི་ནང་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཇི་ཙམ་ཡོད་པ་གསལ་པོར་མངོན་ཐུབ་པ་གསུངས་ཤིང་། ཡང་རྒྱ་གར་གཞུང་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་བདག་གཅེས་གནང་རྒྱུར་དོ་ནན་དང་ཐུགས་ཁུར་ཆེ་བཞེས་གནང་བཞིན་པར་ཆེ་བསྟོད་ཞུས་གནང་འདུག་གླིང་རིན་པོ་ཆེ་མཆོག་ར་ཤི་ཡའི་ནང་པའི་མངའ་ཁོངས་ཡུལ་གྲུ་བུ་རི་ཡད་ནང་ས་ཁུལ་དེའི་བླ་ཆེན་མཁན་པོ་བླ་མ་དམ་པ་ཨ་ཡུཤ་དེབ་མཆོག་གིས་གདན་ཞུ་ཕུལ་བ་ཞིག་ཡིན་འདུག་ཅིང་། ཁྱོན་ས་ཁུལ་17ཙམ་གྱི་ནང་པའི་དགོན་པ་ཁག་ལ་ཕེབས་ནས་དགོན་པའི་དབུ་བླ་རྣམས་དང་མཇལ་འཕྲད་དང་བཀའ་བསྡུར། རབ་གནས། གཟིགས་ཞིབ། དེ་བཞིན་མང་ཚོགས་ལ་མཇལ་ཁ་དང་ཆོས་འབྲེལ་བཀའ་སློབ་སོགས་ཀྱི་མཛད་འཆར་བསྐྱངས་གནང་འདུག་རིན་པོ་ཆེ་སྐུ་འཁོར་དང་བཅས་པ་ཕྱི་ཟླ་8པའི་ཚེས་8ཉིན་རྒྱ་གར་དུ་ཕྱིར་ཕེབས་ཟིན་ཡོད་པ། གླིང་བླ་བྲང་གི་ཕྱག་མཛོད་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཕ་གིའི་ཆིབས་བསྒྱུར་གནང་བའི་མཛད་འཆར་གཙོ་བོ་ཅིག་ནང་ལོགས་ལ་ད་ལྟ་རྒྱ་གར་གཞུང་གི་Ministry of Culture གི་བདག་ཉིད་ནས་ད་སོག་ཡིག་ལ་ཡོད་པའི་རྒྱལ་བའི་བཀའ་འགྱུར་པོད་108ཁག་མང་པོ་ཅིག་ད་སོག་པོ་ལ་བདག་ཉིད་མང་པོ་ཅིག་གནང་གྲུབ་པ་རེད། རིན་པོ་ཆེ་ཕ་གིར་ལམ་ཁ་ཞུ་གནང་བ་རེད། དེ་ནང་བཞིན་གྱི་ད་ཨུ་རུ་སུའི་ཁུལ་ལ་ད་རང་སྐྱོང་གི་ས་ཁུལ་ད་སོག་རིགས་འདི་ས་ཁུལ་གསུམ་ཡོད་རེད་བ། བུ་རེད། ཀལ་མིག། ཐུ་བ་ཞེས་བྱས་འདི་གས་ལ་བཀའ་འགྱུར་ཕྱག་དཔེ་དེ་ཕུལ་གནང་ཡོད་རེད། ད་ཉིན་ད་ཕྱག་དཔེ་དེ་ད་ཉིན་ནས་བཏང་གྲུབ་པ་དེ་ནས་ད་ཨིན་ཇིའི་སྐད་དུ་མ་སོང་ན་Official Handling དང་མཚན་རྟགས་སྐྱོན་ཡ་དང་ད་འདི་གས་མཛད་སྒོ་ཚུགས་གནང་ཡ་འདི་གས་དེ་ད་ལན་གཙོ་བོ་མཆོག་སྤྲུལ་རིན་པོ་ཆེ་ཕྱག་ནས་འདུག་སེ་མ་དགོན་པ་གྲྭ་ཚང་ཚོ་གནང་མཚན་རྟགས་གནང་ཡ་དང་འདི་གས་ཀྱི་མཛད་འཆར་གཅིག་གཙོ་བོ་གཅིག་དེ། བུ་རི་ཡད་ཨང་ཀིན་སི་ཀི་གྲྭ་ཚང་གི་དབུ་བླ་པདྨ་ཚེ་ཀི་བོབ་མཆོག་གིས་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ད་རེས་ར་ཤི་ཡར་ཆིབས་བསྒྱུར་གནང་བ་འདིས་རྒྱ་གར་དང་ར་ཤི་ཡའི་ནང་པའི་སྤྱི་ཚོགས་དབར་ཆོས་ཕྱོགས་ཀྱི་འབྲེལ་བ་དམ་ཟབ་སྲ་བརྟན་དང་མཛའ་འབྲེལ་ཕན་ཚུན་གོ་རྟོགས་ལེགས་སྤེལ་ཡོང་ཐབས་ཀྱི་ལས་འགུལ་འགྲོ་བཞིན་པའི་ཆ་ཤས་གལ་ཆེ་ཞིག་ཡིན་པ་གསུངས་ཡོད་པ་རེད། བལ་ཡུལ་དང་བོད་དབར་གྱི་ས་མཚམས་ཀྱི་འགག་སྒོ་གནད་འགག་ཆེ་བ་ཞིག་སྒོ་བརྒྱབ་པའི་རྐྱེན་གྱིས་བལ་ཡུལ་ས་ཐོག་གི་དོལ་པོ་དང་ཤེལ་ཕོག་སུམ་མདོ། ཤ་མཁར་དང་སོགས་ཁུལ་གྱི་ས་གནས་ཡུལ་མིའི་འཚོ་བར་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདས་པའི་ལོ་གསུམ་ཙམ་ནས་བལ་ཡུལ་དང་བོད་ཀྱི་ས་མཚམས་འགག་སྒོ་བརྒྱབ་པའི་རྐྱེན་གྱིས་ས་མཚམས་ཀྱི་ཉེ་འཁྲིས་སུ་ཆགས་པའི་དོལ་པོ་བུ་ད་ཤེལ་ཕོག་སུམ་མདོ་དང་ཤེལ་དཀར་དང་སོགས་ས་གནས་ཀྱི་ཡུལ་མི་ཚོར་དངོས་ཟོག་དང་ཚོང་ཟོག་རིགས་ཀཏ་མན་ཌུའི་རྒྱལ་ས་ནས་རྟ་དྲེལ་བརྒྱུད་དབོར་འདྲེན་བྱ་དགོས་པར་བརྟེན། བཟའ་ཆས་རིགས་ཀྱི་གོང་ཚད་ལྡབ་གསུམ་གྱིས་ཆེ་བ་སྤྲད་དགོས་པར་ས་གནས་ཡུལ་མིའི་ཉིན་རེའི་འཚོ་བར་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པ་རེད་འདུག་དེ་སྔ་ས་མཚམས་ཁུལ་དུ་དངོས་ཟོག་དང་ཚོང་ཟོག་རིགས་དེ་བཞིན་བཟའ་ཆས་རིགས་ཕལ་ཆེ་བ་བོད་ནས་ནང་འདྲེན་བྱེད་བཞིན་ཡོད་པ་དང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་པར་རྒྱ་ནག་གཞུང་གིས་ས་མཚམས་ཀྱི་འགག་སྒོ་བརྒྱབ་ནས་ད་ཆ་ལོ་གསུམ་ལྷག་ཕྱིན་ཡོད་དུས། ཁུལ་དེར་གནས་སྡོད་ས་གནས་ཡུལ་མི་ཚོས་ས་མཚམས་འགག་སྒོ་མགྱོགས་མྱུར་ཕྱེ་བའི་རེ་བ་ཆེན་པོ་བྱེད་བཞིན་ཡོད་འདུག། དོལ་པོ་གི་མི་འཛིན་ཚོ་བསམ་བློ་ལ་ད་ལོ་སྒོ་ཕྱེ་ཡོང་བསམ་པའི་རེ་བ་ཞེ་པོ་བྱས་སོང་ང་། ད་ལོ་ཁོང་ཚོ་རྒྱ་ནག་ནས་མི་མང་པོ་བལ་ཡུལ་ནང་སླེབས་ཡོང་གི་འདུག་ཨ། མང་པོ་ཟེར་ན་ཨོ་ཙི་དེ་དེ་ཡིན་དུས་དོལ་པོ་གི་བསམ་བློ་ཡང་སྒོ་ཕྱེ་ན་ག་རེ་ཟེར་ན་ང་ཚོ་བལ་ཡུལ་རྒྱལ་ས་ལས་ཡང་བོད་ཕྱོགས་ཐག་ཉེ་གི་རེད་པས། ང་ཚོ་དཔེར་ན་ང་འདྲ་བོ་ཕ་ཡུལ་ནས་ཡིན་ན་ཀི་ལོ་མི་ཊར་18་ལ་བོད་ཀྱི་ས་མཚམས་སླེབས་ཚར་རེད། ཨ་ནི་ལོག་ཌའུན་སྔོན་ལ་ང་ཚོ་ལོ་མང་པོ་རིང་ལ་ང་ཚོ་ཕར་ཕྱོགས་ནས་ཟས་ཚོང་དེ་ཚོ་དང་ད་ཅ་ལག་ཚང་མ་དཔེ་དེ་ཁེ་བོ་རེད་བ། ཁྲལ་རྒྱག་དགོས་མ་རེད། བལ་ཡུལ་ནང་ལ་ད་དེ་ཁ་ས་ནས་ཚུར་སླེབས་ན་ཁྲལ་རྒྱག་དགོས་རེད་བ། ང་ཚོ་ཕ་ཡུལ་ལ་བར་ལ་གང་ཅི་ཡོད་མ་རེད་ཁྲལ་གྱི། ད་ང་འདི་ཡིན་དུས་ང་ཚོ་ལ་ཡག་པོ་ཞེ་པོ་བྱུང་ཡོད་ལོ་ཁ་ཤས་ཅིག་ད་ལོ་ད་རེ་བ་ཞེ་པོ་བྱུང་རེད། མི་ཚང་མ་གི་སྒོ་ཕྱེ་ཡོང་ས་སྒོ་ཕྱེ་ན་ཡང་དཔེ་དེ་གོང་ཁེ་བོ་ཆགས་འགྲོ་རེད། བལ་ཡུལ་གྱི་དོལ་པོ་ནི་བོད་ཀྱི་ནུབ་ཕྱོགས་མངའ་རིས་དང་ས་འབྲེལ་ཆགས་ཀྱི་ཡོད་པ་མ་ཟད། ཕྱོགས་གཉིས་ཀྱི་མི་རིགས་བར་ཆོས་དང་རིག་གཞུང་སྐད་ཡིག་སོགས་ཀྱི་འབྲེལ་བ་ཆེན་པོ་ཡོད་པ་མ་ཟད། དེ་སྔོན་དོལ་པོའི་ནང་གི་ཡུལ་མི་རྣམས་ལོ་ལྟར་བཞིན་བོད་ནང་དུ་ཉིན་15འི་རིང་ཚོང་དོན་ཆེད་དུ་བསྐྱོད་སྲོལ་ཡོད་པ་རེད་འདུག། ཨ་ནི་ང་ཚོ་ཅེ་དཔེར་ན་ང་ཚོ་ཕ་ཡུལ་འདྲ་བོ་ཡིན་ན། རྒྱ་མི་གི་སྦག་སྦག་དེ་ཚོ་བེད་སྤྱོད་བཏང་དགོས་རེད། ང་ཚོ་ཕ་ཡུལ་པའི་ས་པའི་མངའ་རིས་འདྲ་བོ་རེད། སྦག་སྦག་དེ་ཚོ་རྒྱ་མི་གི་སྦག་སྦག་ཞེ་པོ་ཞིག་དང་ད་སྦག་སྦག་དང་ཨ་ནི་མེ་བཏང་ཡས་ཀྱི་མེ་ཐབ་ཡོད་བ་ལྕགས་ཀྱི་དེ་ཚོ་དང་ཚང་མ་བོད་ནས་སླེབས་ཀྱི་ཡོད་རེད། ཨ་ནི་སོ་ལོར་ང་ཚོ་ལ་གློག་ཡོད་བ་མ་རེད། ད་དུང་སོ་ལོར་ལའིཊ་དེ་ཚོ་ཤེལ་གླིང་དེ་ཚོ་ཡོད་བ་ཤེལ་གླིང་དེ་ཚོ་ཉེན་ཁ་ཚ་བོ་རེད། བལ་ཡུལ་ནས་ཡར་ལ་ཉི་མ་བཞི་ལྔ་ཁེལ་འགྲོ་གི་རེད། ཕར་ཕྱོགས་ནས་ཉི་མ་གཅིག་ལ་སླེབས་ཡོང་གི་རེད། འོ་དེ་དེ་ཚོ་དང་བཅས་ནས་མི་དེ་ཚོ་ལ་དཔེ་ཁྱད་པར་ཞེ་པོ་ཡོད་རེད་མི་མང་དེ་ཚོ། དེ་བཞིན་བལ་བོད་ས་མཚམས་གློ་མུས་ཏང་ཕྱོགས་སུ་འབྲོག་ལས་ལ་བརྟེན་ནས་འཚོ་བ་སྐྱེལ་མཁན་ཡུལ་མིའི་སེམས་ཅན་འཚོ་སྐྱོང་མི་ཆོག་པའི་དམ་དྲག་གིས་ཁོང་ཚོར་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པ་བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཧུ་རེན་ཚོགས་པའི་ཡན་ལག་གི་ཚོགས་གཞོན་དང་བལ་ཡུལ་ས་མཚམས་ས་ཁུལ་གྱི་གནས་སྟངས་ཐོག་རྒྱུས་མངའ་ཡོད་མཁན་བཟང་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཁོང་ཚོས་རེད་སྔོན་མ་བོར་ཌར་དང་པོ་སྒོ་ཕྱེ་ཡོང་དུས་སྐབས་ལ་ཁོང་ཚོས་གྷི་རེ་ཛིང་དེ་བཏང་གི་ཡིན་ལབ་རེད། ད་ད་ལོ་གྷི་རེ་ཛིང་ལ་དཀའ་ངལ་འདུག་ལབ་ཀྱི་འདུག་ག་རེ་ཟེར་ན་ཁོང་ཚོས་སྔོན་མ་ཡིན་ན་གྷི་རེ་ཛིང་དེ་ལ་ས་ཆའི་བགོ་བཤའ་བརྒྱབ་ཡོད་མ་རེད་ཟེར། ད་ལོ་ཕར་གྷི་རེ་ཛིང་འགྲོ་དུས་སྐབས་ལ་ཁྱེད་རང་ཚོ་ཊེ་རི་ཊོ་རི་འདི་ག་ཚོད་ཡིན་ཟེར་ནས་བགོ་བཤའ་བརྒྱབ་ནས་འདི་ནང་ལོགས་མ་གཏོགས་དེ་ལ་གཞན་པ་ག་པར་འགྲོ་ན་འགྲོ་བཅུག་གི་མི་འདུག་ལབ་ཀྱི་འདུག་ག། དེ་སྔོན་ཌེན་མཱག་ནང་གི་བལ་ཡུལ་གྱི་གཞུང་ཚབ་ཟུར་པ་སྐུ་ཞབས་ཝི་ཇེ་ཀཱནྟ་ཀར་ནཱ་ལགས་ཀྱིས་གོང་ཞུས་གནད་དོན་དེ་དང་འབྲེལ་བའི་ཐོག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། There was limited period they opened as they like. Actually, it depends on the Chinese. རྒྱ་ནག་ཕྱོགས་ནས་ས་མཚམས་འགག་སྒོ་དུས་ཡུན་ཐུང་ཐུང་ཞིག་གི་རིང་ཕྱེས་པ་ལས་ཕལ་ཆེ་བ་སྒོ་བརྒྱབ་པ་རེད། དོན་དངོས་ཐོག་བལ་ཡུལ་དང་རྒྱ་ནག་བར་ཚུལ་མཐུན་གྱི་ས་མཚམས་ཀྱི་གྲོས་མཐུན་ལྟར་ཕྱོགས་གཉིས་བར་གྱི་ས་གནས་ཡུལ་མི་ཕན་ཚུན་སྤྱི་ལེ་30་ཙམ་ཕར་ཚུར་འགྲོ་འོང་གི་ཆོག་མཆན་ཡོད་པ་རེད། གང་ཡིན་ཞུས་ན་ས་མཚམས་ཀྱི་ཕྱོགས་གཉིས་ལ་རྒྱལ་ཁབ་མི་འདྲ་བ་གཉིས་ཡོད་ན་ཡང་ཁུལ་དེར་གནས་སྡོད་བྱེད་མཁན་གྱི་ཕྱོགས་གཉིས་ཀར་ལ་སྐད་ཡིག་དང་རིག་གཞུང་གཅིག་པའི་བོད་རིགས་གནས་སྡོད་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ས་མཚམས་ཁུལ་དུ་དམ་དྲག་ལོ་བདུན་བརྒྱད་གོང་ནས་བྱེད་བཞིན་ཡོད་པ་དང་། ཏོག་དབྱིབས་ནད་ཡམས་ནི་རྒྱ་ནག་ཕྱོགས་ནས་ཁག་འདོགས་ས་གཙོ་བོ་ཆགས་ཀྱི་ཡོད་པ་རེད། དེ་བཞིན་ཡང་ཁོང་གིས་མུ་མཐུད་གསུངས་དོན་དུ། I have seen that the Chinese are building major infrastructure in the all their border. ང་རང་གི་ཤེས་རྟོགས་ལྟར་ད་ཆ་རྒྱ་ནག་ཕྱོགས་ནས་གནད་དོན་གཞན་ཞིག་ཐོན་བཞིན་ཡོད་པ་དེ་ནི་ཕྱི་ལོ་2022་ལོ་ནས་བཟུང་རྒྱ་ནག་གི་ས་མཚམས་ས་ཁུལ་དུ་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པ་རེད། འདས་པའི་ལོ་ཤས་ནང་ས་མཚམས་ཁུལ་དུ་གྲོང་གསེབ་གསར་པ་མང་པོ་ཞིག་འཛུགས་སྐྲུན་གྱིས་གྲོང་གསེབ་དེ་དག་ནང་བོད་རིགས་ལས་རྒྱ་མི་རིགས་མང་བ་གནས་སྤོ་བྱེད་བཞིན་པ་དེ་ནི་རྒྱུན་ལྡན་དང་མི་འདྲ་བ་ཞིག་རེད་འདུག་ངའི་བསམ་པར་ས་མཚམས་ཐོག་དམ་དྲག་ནི་གཙོ་བོ་ཆབ་སྲིད་ཀྱི་རྒྱུ་རྐྱེན་ལ་བརྟེན་ནས་རེད། རྒྱ་ནག་ཕྱོགས་ནས་ས་མཚམས་ཁུལ་གྱི་བོད་མི་ཕན་ཚུན་འབྲེལ་ལམ་ཤུགས་ཆེ་ ཡོང་བ་ཡིན་ན་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིགས་སྤེལ་སྲིད་པའི་དོགས་གཞིའི་འོག་ས་མཚམས་ཁུལ་དུ་ད་ཆ་དམ་དྲག་བྱེད་བཞིན་ཡོད་པ་གསུང་གི་འདུག་གཞན་ཡང་འཕགས་བོད་གཉིས་ཀྱི་ས་མཚམས་སུ་རྒྱ་ནག་གཞུང་གིས་ས་མཚམས་སྲུང་སྐྱོབ་ཆེད་འཛུགས་སྐྲུན་གྱི་ལས་གཞི་མང་དག་ཞིག་སྤེལ་བཞིན་ཡོད་པའི་ཁྲོད་ས་མཚམས་སྲུང་སྐྱོབ་ཡོང་ཆེད་ཕྱི་ལོ་2019ནས་བཟུང་ས་མཚམས་ཁུལ་དུ་གྲོང་གསེབ་624གསར་རྒྱག་གི་ལས་གཞི་འགོ་འཛུགས་བྱས་ཡོད་པ་རེད། བལ་བོད་ས་མཚམས་དེ་བཞིན་རྒྱ་ནག་གཞུང་གིས་ལོ་གསུམ་གོང་ཏོག་དབྱིབས་རིམས་ནད་ཤུགས་ཆེར་ཁྱབ་གདལ་བྱུང་བ་དང་འབྲེལ་སྒོ་རྒྱག་དགོས་བྱུང་ཡོད་པ་དང་། དེ་སྔོན་ས་གནས་དེ་དག་ནང་གི་ཡུལ་མི་ཚོས་བཟའ་ཆས་དང་དངོས་ཟོག་རིགས་ཕལ་ཆེ་བ་བོད་ནས་འོར་འདྲེན་བྱེད་བཞིན་གོང་ཚད་ཡང་དེ་ཙམ་ཆེན་པོ་མེད་པ་རེད་འདུག་ས་མཚམས་འགག་སྒོ་བརྒྱབ་པའི་རྐྱེན་གྱིས་ས་གནས་ཡུལ་མིའི་ཚོང་པ་ཚོ་ལ་ཡང་གྱོང་གུད་ཧ་ཅང་ཆེན་པོ་ཐེབས་བཞིན་ཡོད་པ་རེད་འདུག་ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་འཛིན་གྱི་ལས་ཁུར་བླངས་ཏེ་ལོ་10འི་རིང་བོད་ནང་སྲིད་བྱུས་དམ་དྲག་ཇེ་ཆེར་སོང་ཡོད་པ་དང་། བོད་མི་རིགས་དང་བོད་ཀྱི་རིག་གཞུང་རྒྱ་སྒྱུར་གྱི་ལས་དོན་ཤུགས་སྣོན་ཆེ་རུ་བཏང་ཡོད་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཟླ་8པའི་ཚེས་8ཉིན་ཞི་ཅིན་ཕིང་གི་ལོ་10འི་ལས་དོན་ལས་ལྟ་བ་ཞེས་པའི་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་བཀོད་འདུག་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་ཐོག་མར་བཟུང་བའི་སྐབས། ཁོ་པའི་ནང་མིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་། ཁོ་པ་རང་ཉིད་ཀྱི་རིག་གནས་གསར་བརྗེའི་སྐབས་ཀྱི་མྱོང་བའི་གནས་སྟངས་སོགས་ལ་གཞིགས་ཏེ། བོད་དུ་སྲིད་བྱུས་ལྷུག་གཏོང་ཞིག་ཡོང་རྒྱུའི་ཚོད་དཔག་བྱེད་མཁན་བྱུང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཏོན་པའི་སྙན་ཐོ་དེའི་ནང་། ད་ཆ་ལོ་10ཙམ་སོང་ཟིན་པའི་རྗེས། དེ་སྔོན་རེ་བ་བྱས་པ་ལས་ལྡོག་སྟེ། ཞི་ཅིན་ཕིང་གིས་བོད་དུ་དམིགས་པའི་བསྒྲུབ་བྱ་གཙོ་བོ་གཉིས་ཏེ། བརྟན་ལྷིང་དང་། བོད་མི་རྣམས་ཞི་ཅིན་ཕིང་གི་མི་རིགས་མཉམ་བསྲེས་ཀྱི་ཕུགས་འདུན་དམིགས་ཡུལ་གཞིར་བཟུང་། བོད་མི་རྣམས་རྒྱ་མི་རིགས་སུ་བསྒྱུར་ཐབས་ཐད་ཤུགས་སྣོན་རྒྱབ་ཀྱི་ཡོད་པ་བཀོད་འདུག་ཅིང་། ཁྱོན་ཡོངས་ནས་ཞི་ཅིན་ཕིང་ནི་རྒྱ་ནག་གི་འགོ་ཁྲིད་ཁྲོད་ནས་བོད་ཐོག་ཡང་སྙིང་རྗེ་མེད་པའི་སྲིད་བྱུས་སྡུག་ཤོས་ལག་བསྟར་བྱེད་མཁན་ཞིག་ཡིན་པ་གསལ་པོར་མངོན་ཡོད་པ་བརྗོད་འདུག་ལ་དྭགས་ས་གནས་འཛིན་སྐྱོང་ནས་སིའི་ཤེས་ཡོན་སློབ་གསོའི་ཚོགས་ཆུང་དང་སྦྱོང་བརྡར་ཞིག་གོ་སྒྲིག་ཞུས་འདུག་ཅིང་། ད་རེས་ཀྱི་སྦྱོང་བརྡར་འདིའི་ནང་ལ་དྭགས་པ་ཙམ་མིན་པར། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁུལ་ནས་ཀྱང་ཚོགས་མི་མཉམ་ཞུགས་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་ས་གནས་འཛིན་སྐྱོང་གི་རྒྱབ་སྐྱོར་འོག་ཕྱི་ཟླ་8པའི་ཚེས་7ནས་འགོ་འཛུགས་ཀྱིས་འཇམ་དབྱངས་མཐོ་རིམ་སློབ་གྲྭར་ལ་དྭགས་ས་གནས་ཀྱི་སློབ་གྲྭ་དང་ཚོགས་པ་ཁག་15ནས་ཡིན་པའི་དགེ་རྒན་དང་སྐུ་ཚབ་46དང་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་གཞུང་གི་སློབ་གྲྭའི་དགེ་རྒན་10ལ་ཉིན་གསུམ་གྱི་སིའི་ཤེས་ཡོན་སློབ་གསོའི་སྦྱོང་བརྡར་དང་ཕྱི་ཟླ་8པའི་ཚེས་9ནས་འགོ་འཛུགས་ཀྱིས་ཉིན་གཉིས་ཀྱི་སིའི་ཤེས་ཡོན་སློབ་གསོའི་ཚོགས་ཆེན་ཞིག་འཚོགས་བཞིན་འདུག་དེ་ཡང་སིའི་ཤེས་ཡོན་སློབ་གསོའི་ཉིན་གཉིས་ཀྱི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་ལ་དྭགས་གླེ་རྫོང་གི་ཤེས་ཡོན་དང་སྦྱོང་བརྡར་གྱི་སློབ་གཉེར་ཁང་གི་འགན་འཛིན་ཚེ་རིང་དཔལ་ལྡན་ལགས་ཀྱིས་གསུང་བཤད་གནང་སྐབས། ལ་དྭགས་ས་གནས་ནང་ཕུགས་སུ་ཤེས་ཡོན་དང་འབྲེལ་ལ་དྭགས་དབུས་གཞུང་མངའ་སྡེ་ཡི་གླེ་རྫོང་གི་གཞུང་གི་སློབ་གྲྭ་ཁག་གི་ནང་སིའི་ཤེས་ཡོན་སློབ་གསོ་དེ་ཉིད་སློབ་གྲྭའི་གཏན་འབེབས་སློབ་ཚན་ནང་ལེན་ཕྱིར་མ་དངུལ་འབུམ་38ཐོན་ཡོད་པ་གསུངས་སོང་། སིའི་ཤེས་ཡོན་ནམ་སྤྱི་ཚོགས་སེམས་མྱོང་དང་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་ནི་ཐོག་མར་རྒྱ་གར་རྒྱལ་ས་ལྡི་ལི་རུ་ཕྱི་ལོ་2019ཟླ་བཞི་པའི་ཚེས་6ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དབུ་འཛུགས་མཛད་འདུག་པ་དང་། ལ་དྭགས་ས་གནས་སུ་ཕྱི་ལོ་2022ལོ་ཡི་རྒྱལ་བའི་འཁྲུངས་སྐར་སྐབས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་མཚོན་ཕྱིར་ལ་དྭགས་ས་གནས་ཀྱི་སློབ་གྲྭའི་གཏན་འབེབས་སློབ་ཚན་ཚུལ་དུ་ལེན་ཕྱིར་འགོ་འཛུགས་བྱུང་བ་ཞིག་རེད་འདུག་ལ་དྭགས་ས་གནས་འཛིན་སྐྱོང་ཁོངས་སུ་གཏོགས་པའི་དགེ་རྒན་ལྔ་ལ་སིའི་ཤེས་ཡོན་སློབ་གསོའི་རིམ་པ་དང་པོའི་སྦྱོང་བརྡར་ཐོབ་ཡོད་པ་དང་། ཁོང་རྣམ་པས་ལ་དྭགས་སློབ་གྲྭའི་དགེ་རྒན་མང་པོ་ལ་སྦྱོང་བརྡར་གནང་བཞིན་པ་རེད་འདུག་སྤྱིར་བཏང་གི་ལ་དྭགས་ས་གནས་སུ་གཞུང་གི་སློབ་གྲྭ་ཁག་གི་ནང་སིའི་ཤེས་ཡོན་གྱི་སློབ་གསོ་དེ་ཉིད་སློབ་གྲྭའི་གཏན་འབེབས་སློབ་ཚན་ནང་ལེན་ཕྱིར་འཆར་གཞི་ཡོད་པ་དང་། ལ་དྭགས་མི་མང་སློབ་གྲྭ་ལ་སོགས་པའི་སྒེར་གྱི་སློབ་གྲྭ་ཁ་ཤས་ནང་སློབ་གྲྭའི་གཏན་འབེབས་སློབ་ཚན་ཚུལ་དུ་འཛིན་གྲྭ་ལོགས་སུ་ཡོད་པ་རེད་འདུག་ལ་དྭགས་ས་གནས་འཛིན་སྐྱོང་ཁོངས་སུ་གཏོགས་པའི་མཐོ་རིམ་འཆད་ཁྲིད་ཚེ་རིང་དབང་འདུས་ལགས་ལ་ཨེ་མོ་རིའི་གཙུག་ལག་སློབ་གཉེར་ཁང་ནས་སིའི་ཤེས་ཡོན་ཐོག་རིམ་པ་དང་པོའི་སྦྱོང་བརྡར་ཐོབ་ཡོད་པ་རེད་འདུག་ལ། ཡང་ཁོང་གིས་ད་ལྟའི་ཆར་ལ་དྭགས་ས་གནས་སུ་སིའི་ཤེས་ཡོན་སློབ་གསོ་དེ་ཉིད་དམིགས་བསལ་དུ་དགེ་རྒན་རྣམས་ལ་སྦྱོང་བརྡར་ལས་གཞན་གཞུང་གི་སློབ་གྲྭའི་གཏན་འབེབས་སློབ་ཚན་ནང་ཚུད་མེད་དུས་སིའི་ཤེས་ཡོན་འདི་ཉིད་ས་གནས་སུ་ག་ཚོད་ཕན་ཐོགས་ཡོད་པ་ཐོག་ཞུ་ཐུབ་པ་མེད་ན་ཡང་ཁོང་སྒེར་གྱི་མི་ཚེ་ལ་བདེན་པ་ཤུགས་རྐྱེན་ཐེབས་ཡོད་པ་གསུངས་བྱུང་། སི་ལར་ནིང་བཅོས་ཏེ་ད་ལོ་གསུམ་བཞི་སོང་བ་ལ། ངས་སིའི་ཤེས་ཡོན་སློབ་གསོ་ཐོག་ང་རང་གི་སྦྱང་ཡག་དང་སྦྱོང་བརྡར་སྤྲད་ནས་ལོ་གསུམ་བཞི་ཕྱིན་ཡོད་དུས་ངས་ཉིན་ལྟར་ལག་བསྟར་མ་བྱས་ན་ཡང་མི་ཚེ་ནང་མུ་མཐུད་རང་གི་སེམས་ཁམས་ལ་ཕན་ཐོགས་ཕྱིན་པ་ངས་དོ་སྣང་དམིགས་བསལ་ལྡན་པ་བྱུང་། སིའི་ཤེས་ཡོན་སློབ་གསོའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་མཛད་སྒོའི་གསུང་བཤད་ནང་སིའི་ཤེས་ཡོན་འདི་ཉིད་ལ་དྭགས་ས་གནས་སུ་དེང་སང་སྤྱི་ཚོགས་ནང་འགྱུར་ལྡོག་མང་པོ་སླེབས་པའི་བརྒྱུད་བདེན་པ་སྐབས་སུ་བབ་པའི་དགོས་མཁོ་ཡིན་པ་གསུངས་སོང་ལ། ཡང་ཁོང་གིས་མུ་མཐུད་རྒྱ་གར་ནང་དབུས་གཞུང་མངའ་སྡེ་མང་པོ་ཡོད་པའི་ནང་ལ་དྭགས་ས་གནས་སིའི་ཤེས་ཡོན་ཐོག་མིག་དཔེ་འོས་པ་ཞིག་བཟོ་རྒྱུ་ཡི་རེ་བ་ཡོད་པ་གསུངས་སོང་། ཉིན་གཉིས་ཀྱི་སིའི་ཤེས་ཡོན་སློབ་གསོའི་ཚོགས་ཆེན་དེ་ཉིད་ལ་དྭགས་དབུས་གཞུང་མངའ་སྡེ་ཡི་འཛིན་སྐྱོང་དང་། རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་མཐོ་སློབ་གཉིས་ཟུང་འབྲེལ་དུ་གོ་སྒྲིག་ཞུས་པ་ཞིག་རེད་འདུག་པས། བློ་བཟང་དབང་མོ་ལགས་ཀྱིས་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་མཐོ་སློབ་བརྒྱུད་ས་གནས་སུ་སིའི་ཤེས་ཡོན་སློབ་གསོ་དེ་ཉིད་ལ་དྭགས་ས་གནས་འཛིན་སྐྱོང་གི་སྲིད་བྱུས་ནང་འཁོད་ཐུབ་རྒྱུ་ཡི་ཕྱག་ལས་གནང་བཞིན་ཡོད་པ་གསུངས་བྱུང་། དེ་བཞིན་སིའི་ཤེས་ཡོན་སློབ་གསོའི་ཚོགས་ཆེན་དང་སྦྱོང་བརྡར་ལ་ཨ་རུ་ན་ཅལ་ཆོས་རིག་ལས་ཁུངས་ནས་སྐུ་ཚབ་དང་གཞུང་གི་སློབ་གྲྭ་ཁག་ནས་དགེ་རྒན་ཕེབས་འདུག་པས། དེའི་སྐོར་ཆོས་རིག་ལས་ཁུངས་ནས་ཡིན་པ་རྒན་ཐུབ་བསྟན་སྐལ་ལྡན་ལགས་ཀྱིས། སི་ལར་ནིང་ད་ལྟ་ཚང་མས་མཁྱེན་གྱི་རེད། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེའི་ནང་ནས་ཅིག་རྩ་ཆེ་ཤོས་ཅིག་རེད། འདི་ན་ནིང་ང་ཚོ་ ང་ཚོའི་ད་ལྟ་རྡ་རམ་ས་ལ་ནས་ང་ཚོ་དཔེ་མཛོད་ཁང་གི་འགན་འཛིན་ད་ལྟ་དགེ་བཤེས་ལྷག་རྡོར་ལགས་བྱས། དེ་ནས་ང་ཚོའི་གི་ད་ལྟ་དེ་ཧིན་དི་གི་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་ཀེ་ལ་ཤི་ལགས་བྱས། དེ་ནས་ང་ཚོ་སྤྱི་ཟླ་10པའི་ནང་ལ་རྟ་དབང་ལ་ང་ཚོ་ཅིག་འགོ་ཅིག་བཙུགས་ཡིན། དེའི་རྗེས་ལ་དེ་ནས་ང་ཚོ་ཡང་དེ་བར་གྱི་སྦྱོང་བརྡར་ཡང་ཉི་མ་གཉིས་གསུམ་ཅིག་བྱས། དེའི་རྗེས་ལ་ད་དེ་ཁོང་ཚོ་ལ་དྭགས་དེ་སི་ལ་ཡང་བསྐྱར་ཁོང་ཚོས་དེ་སྦྱོང་བརྡར་དེ་རྒྱ་ཆེ་ཙམ་ཅིག་གཏོང་དུས་ཙམ་ལ་ང་ཚོ་ཨོ་རུ་ན་ཅལ་ནས་ད་དེའི་ཐོག་ལ་ཡང་དེ་སྦྱོང་བརྡར་དང་དེ་ཡང་དེ་ག་རེ་ཟེར་ད་ཡར་རྒྱས་ག་འདྲ་བཏང་འདུག་དེ་ནས་དེ་སློབ་གྲྭ་ཁག་ལ་དེ་འདྲའི་གི་བཙུགས་སྟངས་ལ་ཁོང་ཚོའི་གི་དེ་གཞུང་གི་ད་ཕྱོགས་ནས་ཡང་དེ་གཞུང་གི་སློབ་གྲྭ་དང་དེ་མ་ཡིན་པའི་ཡང་སྒེར་གྱི་སློབ་གྲྭ་དེའི་ནང་ལ་སི་ལར་ནིང་གི་དེ་ད་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་། དེ་ང་ཚོ་ཚང་མ་ཨོ་རུ་ན་ཅལ་ནས་ང་མཉམ་དུ་ཡང་ཁོང་ཚོའི་གི་དེ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་འདི་ད་ག་ནང་བཞིན་ཡང་དེ་ནས་ང་ཚོའི་གི་ག་རེ་ཟེར་རྟ་དབང་གི་དང་དེ་ནས་བོམ་དི་ལ་བྱས། དེ་མིན་པ་ཡང་ང་ཚོ་ཨོ་རུ་ན་ཅལ་ཤར་ཕྱོགས་ཀྱི་ནམ་སའི་ད་ལྟ་ང་ཐེ་ར་ཝ་ད་ཊེ་ཌི་ཤན་གྱི་ནང་པའི་ཚོ་ནས་ཡང་ཁོང་ཚོ་མི་དགེ་རྒན་དང་ཁ་ཤས་ཅིག་མཉམ་དུ་ཁྲིད་ནས་དེ་ང་ཚོ་བཅར་བ་ཡིན། ལ་དྭགས་འཇམ་དབྱངས་མཐོ་རིམ་སློབ་གྲྭར་ཉིན་གསུམ་གྱི་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག་པ་དང་། ཡང་སྤྱིར་བཏང་གི་སློབ་གྲྭའི་ནང་སཱི་ཤེས་ཡོན་སློབ་གསོའི་སྐོར་ལ་སློབ་གྲྭའི་ངེས་སྟོན་པ་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། འཇམ་དབྱངས་སློབ་གྲྭའི་དམིགས་བསལ་གྱི་འཆར་གཞི་ཟེར་ན་མི་འདུག་ད་ང་ཚོའི་གི་ད་ང་ཚོའི་སློབ་གྲྭ་སློབ་ཕྲུག་གང་ག་ལ་སློབ་ཚན་བྱས་བྱས་དུས་ཟེར་སློབ་སྦྱོང་སྤྲད་ཟེར་ཡ་དེ་ད་ཁག་པོ་རེད་ཤག་གང་ཟེར་ན་ཁོ་རང་ལོ་གཅིག་གི་སྐོར་གྱི་སློབ་ཚན་དེ་ཁོ་རང་ཧྲ་ཐག་ཐག་ཅིག་ཨ་ལས་འགྲོ་མ་འགྲོ་བའི་གནས་ཚུལ་ཡིན་འདུག་གང་དེ་ལ་ང་ཚོའི་འཇམ་དབྱངས་སློབ་གྲྭའི་དམིགས་བསལ་གྱི་དགེ་རྒན་དོ་སྣང་ཅན་སྡེ་ཚན་གཅིག་དང་སྤུ་གུ་རིག་པ་ཡག་ག་སློབ་ཚན་གང་ག་ཁོས་ཡིན་ནི་གཅིག་ཏོག་ཙམ་གཅིག་ནང་ཐུབ་ཡག་གི་ཡིན་ནི་སློབ་མ་ཏོག་ཙམ་གཅིག་ཡ་མི་འདྲ་མི་འདྲ་གཅིག་གདམ་སྒྲུག་བརྒྱབ་བྱས་ཡིན་ནི་སཱི་ཤེས་ཡོན་སློབ་གསོ་དེ་ཡག་པོ་གཅིག་སྤྲད་བྱས་ཡིན་ནི་དེའི་རྐྱེན་བྱས་ནས་ཡིན་ནི་ལ་དྭགས་ཀྱི་སློབ་གྲྭ་གཞན་ཚོ་ལ་རེད། ཡིན་ནི་རིམ་པས་རིམ་པས་གཅིག་རྒྱལ་ཐང་གི་མཐོ་རིམ་སློབ་གྲྭ་དེ་འདྲའི་ནང་ལོགས་ལ་ཡང་གཏམ་བཤད་བྱེད་ཡ་གཅིག་ལྷོ་ཕྱོགས་ཁག་ལ་ཡང་གཏམ་བཤད་བྱེད་ཡ་གཅིག་ཡོང་ས་རེད་བསམ་བསམ་འདྲ་པོ་གཅིག་གི་ཐོག་ནས་ང་ཚོ་ད་ལྟ་སྤུ་གུ་རིག་པ་གྲུང་བ་གྲུང་བ། བློ་བཟང་ང་བཟང་ང་ཤེས་རབ་བཟང་ང་བཟང་ང་དེ་ཚོ་གདམ་སྒྲུག་ཅིག་བྱས་བྱས་ཁོང་ཚོ་ལ་དམིགས་བསལ་གྱི་ཟུར་སློབ་ཅིག་ད་ལྟ་ང་ཚོ་གོམ་པ་སྤོ་དང་སྤོ་བཞིན་པ་ཡིན། ཨ་ནི་ད་ལྟ་དམིགས་བསལ་གྱི་ད་ལན་གྱི་སྦྱོང་བརྡར་འདིའི་ཐོག་ནས་ང་ཚོ་དགེ་རྒན་ལྔ་ལ་འདུག་སེ་སློབ་སྦྱོང་སྤྲད་བསྡད་འདུག་དགེ་རྒན་ལྔ་དེ་གིས་ཨ་ནི་ང་ཚོ་སྤུ་གུ་སློབ་མ་བསྡུ་རུབ་བྱས་ནས་ཡང་ག་རེ་བྱེད་དགོས་ཀྱི་འདུག་དེ་འདྲའི་བང་ཅིག་འཆར་གཞི་ཅིག་སྒྲིག་ཡག་གི་བསམ་བློ་འདུག་སེ་ཡོད་ཞུ་ཡ་ཡིན། ཟབ་སྦྱོང་མཉམ་ཞུགས་གནང་མཁན་ལ་དྭགས་བོད་ཁྱིམ་སློབ་གྲྭའི་དགེ་རྒན་ཚེ་རིང་ལྷ་མཚོ་ལགས་ཀྱིས་སཱི་ཤེས་ཡོན་སློབ་གསོ་དང་འབྲེལ་སྤྱིར་བཏང་སློབ་གྲྭའི་ནང་བཟང་སྤྱོད་འཛིན་གྲྭ་ཞིག་ཡོད་ན་ཡང་ད་ལན་ཉིན་གསུམ་གྱི་སྦྱོང་བརྡར་འདི་ཡི་བརྒྱུད་དམིགས་བསལ་དུ་གསར་པ་འཛིན་གྲྭ་སྦྱང་རྒྱུ་ཐོབ་པའི་ཐོག་འདི་ལྟར་གསུངས་བྱུང་། ང་ཚོ་བོད་ཁྱིམ་སློབ་གྲྭ་ལ་སཱི་ཤེས་ཡོན་འདི་ང་ཚོ་སྦྱོང་བརྡར་ལག་བསྟར་གནང་བཞིན་པ་རེད། ཨ་ནི་འཛིན་གྲྭ་དང་པོ་ནས་10པ་བར་དུ་ལ་ཨ་ནི་སཱི་ཤེས་ཡོན་གྱི་གང་ལྟར་ང་ཚོ་ད་བཟང་སྤྱོད་ཀྱི་ཚོགས་ཐེངས་ལ་ནི་ཨ་ནི་ཚོགས་ཐེངས་གཅིག་རྐང་དེ་ནས་ཨ་ནི་སཱི་ཤེས་ཡོན་བྱེད་དུ་རེད། དེ་ཙམ་མིན་པར་ཨ་ནི་འཛིན་གྲྭའི་ནང་མུ་མཐུད་ནས་ཨ་ནི་རྒན་ལགས་རྣམ་པ་ཚོས་སློབ་ཁྲིད་གནང་བའི་སྐབས་སུ་ལ་དེའི་སཱི་ཤེས་ཡོན་དེ་ང་ཚོ་གི་རྒན་ལགས་རྣམ་པ་ཚོས་ལམ་སྟོན་གནང་བཞིན་པ་རེད། ད་ད་ལན་སྦྱོང་བརྡར་འདི་གི་བརྒྱུད་བྱས་ནས་ང་ཚོ་ད་སཱི་ཤེས་ཡོན་གྱི་ཡང་གནང་མཁན་གྱི་ཨ་ནི་རྒན་ལགས་རྣམ་པ་ཚོ་ཨ་ནི་རྒྱ་གར་རྐྱང་ག་རེད་ཤག་ཨ་ནི་འདི་གི་ཁོང་ཚོ་དཔེ་སྦྱངས་ཕྱུག་པ་རྐྱང་ག་རེད་ཤག་དེ་ཡིན་དུས་ཙང་ལས་ཀྱི་ཨ་ནི་ཁོང་ཚོའི་གི་ཟབ་སྦྱོང་འདི་ཧ་ལས་པའི་གི་འཇུག་པོ་དཔེ་བྱུང་སོང་ང་ཚོ་ལ་རོ། ཨ་ནི་ད་ད་ལན་གྱི་སཱི་ཤེས་ཡོན་གྱི་ཨ་ནི་ཟབ་སྦྱོང་འདི་བརྒྱུད་བྱས་ནས་ཨ་ནི་ང་ཚོ་ད་ང་ལ་ད་དཔེར་ན་དོ་ད་སྒེར་གྱི་ཆ་བཞག་ན་ཨ་ནི་ཅིག་ད་སོ་སོ་རང་གདེང་ཚོད་མང་ང་འཕེལ་ཡ་ཅིག་དང་ཨ་ནི་འདིའི་སྒང་ལ་ཡིད་ཆེས་བློ་སྐྱེད་འདི་ལས་ཤུགས་ཆེ་སླེབས་ཀྱི་ང་སེམས་པ་ནང་ལ་འདི་འདྲ་ཞིག་བྱུང་སོང་། ཨ་ནི་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ད་སྤུ་གུ་ལ་ང་ཚོ་གི་ཨ་ནི་གལ་ཆེ་ཤོས་དེ་སྤུ་གུ་ཆུང་དུས་ནས་བྱམས་བརྩེ་གི་ས་བོན་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱམས་བརྩེ་བྱས་ཨ་ནི་བཟོད་སྒོམ་བྱས་རོ། ཨ་ནི་སོ་སོ་རང་ལ་ད་དཀའ་ངལ་ཞིག་འཕྲད་པ་རེད་ཟེར་ན་འདི་དེ་ང་ཚོ་གི་གདོང་ལེན་དེ་ཨ་ནི་ནང་དཀའ་ངལ་གང་ཁོ་རང་སྒང་ལ་ཚུད་མ་བསྡད་པ་བྱས་ཨ་ནི་སོར་ཆུད་ཀྱི་ནུས་པ་དེ་ང་ཚོས་སྤེལ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཡིན་པས་ད་ལན་འདི་ཟབ་སྦྱོང་འདི་ནང་ལ་ཨ་ནི་འཇུག་པོ་བྱུང་སོང་། ཡང་ཟབ་སྦྱོང་མཉམ་ཞུགས་གནང་མཁན་ལ་དྭགས་ཨིས་ལཱ་མི་ཡ་མི་མང་སློབ་གྲྭའི་དགེ་རྒན་གུལ་ནཱዝ་པར་ཝིན་ལགས་ཀྱིས་ཁོང་ད་ལན་ཐེངས་དང་པོ་སཱི་ཤེས་ཡོན་སྦྱང་གི་ཡོད་པ་དང་ཁོང་གི་ཚོར་བ་འདི་ལྟར་ཡོད་པ་གསུངས་བྱུང་། ཏོག་དབྱིབས་ནད་ཡམས་རྗེས་ལ་སློབ་ཕྲུག་མང་པོའི་སྤྱོད་པ་གྱོང་པོ་གྱུར་འདུག་སཱི་ཤེས་ཡོན་སློབ་གསོའི་བརྒྱུད་སློབ་ཕྲུག་རྣམས་ཀྱི་སྤྱོད་པ་འགྱུར་བ་ཐེབས་པའི་རེ་བ་ཤུགས་ཆེན་པོ་ང་ཚོར་བྱུང་། སཱི་ཤེས་ཡོན་སློབ་གསོའི་ཉིན་གཉིས་ཀྱི་ཚོགས་ཆེན་དང་ཉིན་གསུམ་གྱི་བཟང་སྤྱོད་དེར་རྒྱ་གར་རྒྱལ་ས་ལྡི་ལི་ནས་རྒྱ་གར་སཱི་ཤེས་ཡོན་ལྷན་ཚོགས་ནས་ཚོགས་མི་ཕེབས་འདུག་པས་རྒྱ་གར་སཱི་ཤེས་ཡོན་གྱི་གཙོ་འཛིན་ཅིག་ཡིན་པ་རེཤ་མ་པ་ར་མ་ལགས་ཀྱིས། Ladakh is at an advantage because as a culture. སཱི་ཤེས་ཡོན་ལ་དྭགས་དང་རྒྱ་གར་གྱི་ས་གནས་གཞན་དང་བསྡུར་བ་ཡིན་ན་ལ་དྭགས་ལ་ཁེ་ཕན་དངོས་གནས་མང་པོ་ཞིག་མཐོང་གི་འདུག་ཧི་མ་ལ་ཡའི་ས་གནས་གཅིག་ཆགས་ཡོད་དུས་སཱི་ཤེས་ཡོན་ནང་ཡོད་པའི་ཁྱད་ཆོས་མང་པོ་ཞིག་ས་གནས་ཀྱི་ཆོས་དང་རིག་གཞུང་ནང་ཚུད་ཡོད་དུས་ང་ཚོའི་རེ་བ་ལ་ས་གནས་མང་པོ་ལ་ལ་དྭགས་མིག་དཔེ་འོས་པ་ཞིག་ཆགས་ཡོང་བསམ་གྱི་འདུག་ཡང་ཁོང་གིས་མུ་མཐུད་རྒྱ་གར་རྒྱལ་ཁབ་ཡོངས་ཀྱི་ནང་མངའ་སྡེ་དང་དབུས་གཞུང་མངའ་སྡེ་ལྔ་ལྷག་ནས་ཡིན་པའི་སློབ་གྲྭ་དང་ཚོགས་པ་300་ལྷག་གི་དགེ་རྒན་7000་ལྷག་ལ་རྒྱ་གར་སཱི་ཤེས་ཡོན་སློབ་གསོའི་བརྒྱུད་ཟབ་སྦྱོང་ཐོབ་ཡོད་པ་གསུངས་བྱུང་། ལ་དྭགས་ས་གནས་སུ་ས་གནས་འཛིན་སྐྱོང་འོག་སློབ་གྲྭའི་དགེ་རྒན་མང་པོ་ལ་སཱི་ཤེས་ཡོན་སློབ་གསོའི་སྦྱོང་བརྡར་གནང་བཞིན་ཡོད་པ་རེད་འདུག་ལ། ཡང་སྒེར་གྱི་སློབ་གྲྭ་མང་པོའི་ནང་སློབ་གྲྭའི་གཏན་འབེབས་སློབ་ཚན་ནང་ཡོད་པ་མ་ཟད། ད་ལྟ་འཚོགས་བཞིན་པའི་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་དགུ་པ་དེ་ཉིད་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭ་ལ་ཡོད་པ་དེར་སཱི་ཤེས་ཡོན་གྱི་ཚོགས་ཐེངས་གཅིག་ཡང་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གི་གོ་སྒྲིག་འོག་བོད་རིག་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཟེར་བ་ཞིག་ཕྱི་ཟླ་8་པའི་ཚེས་14་ནས་16་བར་པེ་ཅིང་དུ་སྐོང་ཚོགས་བྱེད་ཀྱི་འདུག་ཅིང་། འདུ་འཛོམས་དེའི་ཐོག་རྒྱ་ནག་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་མཁས་པ་མི་གྲངས་300་ལྷག་མཉམ་ཞུགས་བྱེད་ཀྱི་ཡོད་ཚུལ་རྒྱ་ནག་གི་བོད་རིག་པའི་ཞིབ་འཇུག་ལྟེ་གནས་ཁང་གིས་བརྗོད་པ་ཞིག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གིས་ལུང་འདྲེན་བྱས་འདུག་འདི་ནི་ཕྱི་ལོ་1991་ལོ་ནས་རྒྱ་ནག་ནང་འདི་ལྟ་བུའི་བགྲོ་གླེང་ཚོགས་པ་ཐེངས་བདུན་པ་དེ་ཆགས་ཀྱི་ཡོད་པ་རེད། ཡང་ཕྱི་ཕྱོགས་སུ་མཚོན་ན། ཕྱི་ཕྱོགས་ཀྱི་བོད་པ་དང་ཕྱི་རྒྱལ་མཁས་པ་ཁག་ཅིག་གིས་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་འདུ་ཞེས་པ་ཞིག་ཕྱི་ལོ་1979་ལོར་དབྱིན་ཡུལ་གྱི་ཨོག་སི་ཕོར་གཙུག་ལག་སློབ་ཆེན་ནང་འཚོགས་པ་ནས་བཟུང་སྟེ། འཛམ་གླིང་ས་ཕྱོགས་གང་སར་ལོ་གསུམ་རེའི་མཚམས་སུ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་འཚོགས་ཀྱི་ཡོད་པ་རེད། ཚོགས་ཆེན་མཐའ་མ་དེ་སྔ་ལོ་2022་ལོར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་འཚོགས་ཡོད་པ་དང་། 2026་ལོའི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དེ་བལ་ཡུལ་དུ་འཚོགས་འཆར་ཡོད་འདུག་ཕྱི་ཕྱོགས་སུ་འཚོགས་པའི་བོད་རིག་པའི་ཞིབ་འཇུག་ཚོགས་འདུ་དེའི་སྐབས། དེ་སྔོན་བོད་རང་ནས་མཁས་པ་ཁག་ཅིག་མགྲོན་འབོད་ཞུས་པ་ལྟར་ཕེབས་ཐུབ་པ་བྱུང་ཡོད་ན་ཡང་། སྔ་ལོ་2022་ལོའི་ཚོགས་འདུའི་ཐོག་བོད་ནས་མཁས་པ་སུ་ཞིག་ཀྱང་ཕེབས་རྒྱུར་རྒྱ་ནག་གཞུང་གི་ཆོག་མཆན་ཐོབ་མེད་པ་རེད། རྒྱ་གར་གྱི་གོ་མཚོན་བཟོ་གྲྭ་ཁག་གིས་དམག་དོན་ཆེད་མི་མེད་གནམ་གྲུ་བཟོ་བའི་རྒྱུ་ཆའི་ནང་རྒྱ་ནག་ནས་ཐོན་པའི་དངོས་པོ་བེད་སྤྱོད་བྱེད་མི་ཆོག་པ་རྒྱ་གར་གཞུང་གིས་དམ་དྲག་བྱེད་བཞིན་འདུག་རོ་ཊར་གསར་པའི་ལས་ཁང་གིས་རྒྱ་གར་གྱི་བདེ་སྲུང་མི་སྣ་ཁག་ཅིག་དང་དེ་བཞིན་ལག་ཐོབ་ཡིག་ཆ་ཞིག་ལ་བཞག་ནས་བཀོད་པའི་གནས་ཚུལ་དེའི་ནང་། རྒྱ་གར་གཞུང་གིས་འདི་ལྟར་དམ་དྲག་བྱེད་པའི་རྒྱུ་མཚན་གཙོ་བོ་ཞིག་ནི་བདེ་འཇགས་སྲུང་སྐྱོབ་ཀྱི་ཉེན་ཁ་ཆེན་པོ་ཡོད་པས་ཡིན་པ་བརྗོད་འདུག་སྤྱིར་བཏང་དེང་སྐབས་རྒྱ་གར་དང་རྒྱ་ནག་དབར་གྱི་འབྲེལ་ལམ་ཉམས་ཆག་ཏུ་སོང་བའི་དུས་ཚོད་ཞིག་ཡིན་པ་མ་ཟད། ཡུལ་གྲུ་གཉིས་ཀས་དམག་དོན་དེང་དུས་ཅན་དུ་བསྒྱུར་རྒྱུར་འབད་བརྩོན་ཆེན་པོ་བྱེད་བཞིན་པའི་དུས་ཤིག་ཀྱང་ཡིན་པ་རེད། རྒྱ་གར་གྱི་བདེ་འཇགས་སྲུང་སྐྱོབ་ཉམས་ཞིབ་པ་དང་འགོ་ཁྲིད་ཚོས་རྒྱ་ནག་གིས་བཟོས་པའི་འཕྲུལ་རིག་ཡོ་བྱད་ཀྱི་ནང་གསང་བའི་གནས་ཚུལ་རྐུ་འཁྱེར་བྱས་པའི་འཕྲུལ་རིག་དང་པོ་ནས་གསོག་འཇོག་བྱས་ཡོད་པར་དོགས་པ་བྱེད་བཞིན་ཡོད་འདུག་ཅིང་། འཕྲུལ་རིག་དེ་དག་གིས་མི་མེད་གནམ་གྲུའི་པར་ཆས་དང་འཕྲིན་གཏོང་གི་བྱ་གཞག་མི་མེད་གནམ་གྲུའི་སྤྱི་ཡོངས་ཀྱི་བཀོལ་སྤྱོད་སོགས་ལ་དོ་ཕོག་འབྱུང་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཕྱི་ལོ་2019་ལོར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཨ་རིའི་བདེ་སྲུང་ལྷན་ཁང་ལ་རྒྱ་ནག་ནས་བཟོས་པའི་མི་མེད་གནམ་གྲུའི་ཡོ་བྱད་ཉོ་སྒྲུབ་དང་། ཡོ་བྱད་དེ་དག་ཨ་མི་རི་ཀའི་མི་མེད་གནམ་གྲུ་བཟོ་སྐྲུན་གྱི་ནང་བེད་སྤྱོད་བྱེད་མི་ཆོག་རྒྱུའི་ཁྲིམས་ལུགས་གཏན་འབེབས་གནང་ཡོད་པ་རེད། ནུབ་ཕྱོགས་ཡུལ་གྲུའི་ནང་མངར་ཆ་ནི་ནད་གཞི་སློང་བའི་ཆ་རྐྱེན་ཙམ་ཡིན་པ་མ་ཟད། འབྲས་ནད་ཀྱི་རྐྱེན་ཞིག་ཏུ་ཡང་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པས། མངར་ཆ་སྤང་མཁན་ཇེ་མང་དུ་འགྲོ་བཞིན་ཡོད་ན་ཡང་། ཕྱི་ལུགས་སྨན་པས་མངར་ཆ་ནི་ལུས་ཀྱི་ཕྲ་ཕུང་དང་རྩ་དང་ཀླད་པ་སོགས་ཀྱི་བྱེད་ལས་ལ་མེད་དུ་མི་རུང་བ་ཞིག་ཡིན་པར་བརྟེན། མངར་ཆ་མཐའ་གཅིག་ཏུ་སྤང་མི་རུང་བར་ཚད་དང་ལྡན་པ་ཞིག་བེད་སྤྱོད་བྱེད་ཀྱི་དགོས་ཀྱི་ཡོད་པའི་ལམ་སྟོན་བྱེད་བཞིན་ཡོད་པ་རེད། གཡུ་སྒྲོན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། མངར་ཆ་མང་མི་དྲགས་པར་ཚད་ལྡན་བསྟེན་པས་ལུས་ལ་འཕྲོད་པ་ཙམ་མ་ཡིན་པར་ལུས་ཟུངས་ཀྱི་སྟོབས་འཕེལ་བ་དང་། དམིགས་བསལ་མི་རྒན་འཁོགས་དང་ཕྲུ་གུ་ཟུངས་སྐྱོ་བ་རྣམས་ཀྱི་ལུས་ཟུངས་འཕེལ་ཞིང་མདོག་གི་མདངས་རྒྱས་པ་དང་དབང་པོ་རྣམས་གསལ་བ། ཚེ་རིང་དུ་འགྲོ་བའི་ཕན་ཡོན་ཡོད་པའི་སྐོར་གསུངས་ཡོད་པ་བོད་ལུགས་སྨན་པ་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ད་འདི་ང་རང་ཚོ་གི་ཚུལ་བཞིན་དུ་བསྟེན་པ་ཡིན་ན། བསྟེན་སྟངས་ཤེས་ན་ང་རང་ཚོས་འདི་ག་རེ་ཟེར་ན། ཨ་ནི་ཅིག་ཉེས་པ་ཟེར་དུས་ཙམ་གཟུགས་པོ་ལ་སྐྱོན་དེ་ཚོ་ང་རང་ཚོ་གི་ཉེས་པ་ཟེར་དུས་ཙམ་སྐྱོན་ཅན་ཟེར་དགོས་རེད། ན་ཚ་ཟེར་དགོས་རེད། འོ་ད་འདི་ན་ཚ་ཡོང་མ་ཡོང་པ་དང་། དེའི་གི་ཅིག་ཚད་དང་ཡག་པོ་ཅིག་བསྟེན་ཐུབ་པའི་རྐྱེན་གྱིས་ང་རང་ཚོ་གི་དྭངས་མ་དྭངས་མའི་གནས་སུ་འགྱུར་ཐུབ་པ། སྙིགས་མ་སྙིགས་མའི་གནས་སུ་འགྱུར་ཐུབ་པ། ཨ་ནི་གཟུགས་པོའི་ལུས་ཀྱི་མེ་དྲོད་དེ་སྟོབས་ཆེན་པོ་མེ་དྲོད་ཀྱི་ཡག་པོ་ཆགས་པ། ཨ་ནི་ཅིག་གི་མེ་དྲོད་ཡག་པོ་ཆགས་པ་ལ་བརྟེན་ནས་གཟུགས་པོའི་གི་སྟོབས་དང་དེ་རྒྱས་ཡག་ལ་སོགས་པ། ཨ་ནི་བཤང་དབང་དང་གཅིན་པ་ལ་སོགས་པ་ཅིག་དུས་ཐོག་དུས་ཐོག་ལ་མར་བབས་ཐུབ་ཡག་ཨ་ནི་ཅིག་གི་བྱ་བ་ག་རེ་བྱས་པའི་ནས་ལས་བྱེད་འདོད་ཀྱི་བསམ་པ་ཡོད་བསྡད་པ། དཀའ་ལས་ཁག་ཐང་ཆད་དེ་འདྲ་མ་ཡིན་པ། ཉོབ་ཏོ་མ་ཡིན་པ། འོ་ད་ལྟ་བཀྲེས་སྐོམ་དུ་ང་རང་ཚོ་བཀྲེས་སྐོམ་དུ་ད་ཁ་དུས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 ་ལ་ཡ་ཨ་ནི་ཅིག་གསོད་འདོད་བཅོམ་ཡག་ལ་སོགས་པ། ཨ་ནི་ཅིག་གི་ང་རང་ཚོ་བཤང་དབང་དང་རླུང་ལ་སོགས་པ་དྭངས་མ་དེ་ག་ཡག་པོ་རྒྱུ་ཐུབ་ཡག་དེ་ག་ལ་ཡ་དགེ་མཚན་ལྡན་པ་ཡོད་རེད་ཞེས་དེ་འདྲས་གསུང་གི་འདུག་འོན་ཀྱང་འབྲས་ནད་ཆེད་ལས་སྨན་པ་དང་ཌའི་བི་ཊིའམ་གཅིན་སྙི་ཟ་ཁུའི་ནད་ཀྱི་ཉམས་ཞིབ་ཆེད་ལས་སྨན་པས། དུས་རྒྱུན་འཚོ་བའི་ནང་མངར་ཆ་ཚད་ལས་མང་བ་བསྟེན་དྲགས་ན། འབྲས་ནད་ཀྱི་སློང་རྐྱེན་བྱེད་པའི་ཉེན་ཁ་ཆེ་རུ་འགྲོ་སྲིད་པ་ལས། མངར་ཆ་མཐའ་གཅིག་ཏུ་སྤང་བས་འབྲས་ནད་མེད་པ་བཟོ་མི་ཐུབ་ཞིང་། རྒྱུ་མཚན་ནི་མངར་ཆ་ནི་འགྲོ་བ་མིའི་ཕུང་གྲུབ་ཚང་མར་དགོས་ཀྱི་ཡོད་ལ། ཀླད་པར་མེད་དུ་མི་རུང་བའི་རྫས་ཤིག་ཡིན་པ་དང་། གལ་ཏེ་འབྲས་ནད་ནད་པ་ཞིག་ཡིན་པའམ། ཡང་ན་འབྲས་ནད་མི་ཕོག་པའི་སྔོན་འགོག་བྱེད་འདོད་མཁན་ཞིག་ཡིན་ཚེ། མངར་ཆ་མང་མི་དྲགས་པ་ཚད་དང་ལྡན་པ་བསྟེན་རྒྱུ་དང་། ཟས་རྣམས་འཕྲོད་བསྟེན་ལྡན་པ་བསྟེན་རྒྱུ་ནི་ཐབས་ལམ་བཟང་ཤོས་ཡིན་པ་གསུངས་ཡོད་པ་རེད། དེ་བཞིན་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནས་གསུངས་པའི་མངར་ཆའི་ཕན་ཡོན་དེ་ནི། རང་བྱུང་ལྷད་མེད་ཀྱི་མངར་ཆའི་ནུས་པའི་ཕན་ཡོན་དང་། དེ་ཡང་ཚད་དང་ལྡན་པ་བསྟེན་པའི་ཕན་ཡོན་སྐོར་ཡིན་པ་སྨན་པ་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། མངར་མོའི་རིགས་སྡེ་ཚན་དེ་བོད་ཀྱི་གསོ་བ་རིག་པའི་ནང་ལ་ཅིག་དབྱེ་བ་སྡེ་ཚན་རྣམ་པ་གསུམ་ཐོག་ལ་མར་བསྒྲིལ་ཡོང་གི་ཡོད་རེད། ང་རང་ཚོ་གི་གཅིག་གི་མ་ཡི་ནུ་ཞོ་གཙོ་བོ་བྱས་པའི་ཨ་འདྲ་ཅིག་ར་དང་ཨ་ནི་ལུག་ཨ་ནི་ཅིག་བ་ཕྱུགས་ལ་སོགས་པ་མཛོ་འོ་མ་ལ་སོགས་པ་དང་འབྲི་འོ་མ་ལ་སོགས་པ་ཅིག་སྲོག་ཆགས་ལས་བྱུང་བའི་འོ་མ་སྡེ་ཚན་རིགས་དེ་བདུན་ནང་ལ་མར་ཅིག་བསྡུ་ཡ་དང་། ད་ག་ནང་བཞིན་གྱི་འབྲུ་རིགས་ལས་བྱུང་བའི་ ཨ་ནི་མངར་མོའི་རིགས་གཅིག་གི་སྡེ་ཚན་གཅིག་དང་། ད་ག་ནང་བཞིན་གྱི་ཤིང་འབྲས་ཀྱི་རིགས་འགའ་རེ་ནས་ཨ་ནི་མངར་མོ་ཤུགས་ཆེན་པོ་ཞེ་པོ་བཟོ་སྐྲུན་བྱེད་ཀྱི་ཡོད་པ་དེ་གས་ཀྱི་སྡེ་ཚན་བཅས་སྡེ་ཚན་རྣམ་པ་གསུམ་ཐོག་ལ་ཡ་ད་ང་ཚོས་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་གས་ཚང་མ་རང་བྱུང་ཁམས་ནས་བྱུང་བའི་གི་མངར་མོའི་རིགས་དེ་སྒང་ལ་གསོ་བ་རིག་པའི་སྒང་ལ་འགྲེལ་བཤད་རྒྱག་གི་ཡོད་རེད། གང་ལྟར་མངར་ཆའི་ཟས་རིགས་བསྟེན་དྲགས་ན་མི་ཁག་ཅིག་ལ་ལུས་ཀྱི་གཉན་ཁའི་ནད་རྙིང་པ་སྡུག་རུ་བཏང་ནས། དེ་ཡིས་བདེ་ཐང་གི་སེལ་ལམ་ཕྲ་ཕུང་ལ་གནོད་འཚེ་བཟོས་ཏེ་འབྲས་ནད་དུ་འགྱུར་སྲིད་པ་མ་ཟད། ལས་སྣོན་བྱས་པའི་མངར་ཆའི་ཟས་རིགས་རྣམས་ནི་ནད་འགོག་སྐྱོ་བའི་ཟས་རིགས་ཤིག་ཡིན་པར་བརྟེན་ནས། འབྲས་ནད་ཅན་གྱི་ཕྲ་ཕུང་ལུས་ཀྱི་ཆ་ཤས་གཞན་དུ་མྱུར་པོས་འཕེལ་རྒྱས་ལས་སླ་རུ་གཏོང་བ་དང་། ད་དུང་ལས་སྣོན་བྱས་པའི་མངར་ཆའི་ཟས་བསྟེན་དྲགས་པས་ཟས་འཇུ་སྟོབས་ལ་གནོད་དེ། དེ་ཡིས་ཨོ་པེ་སི་ཊིའམ་ཧ་ཅང་གི་ཤ་རྒྱགས་པ་ཆགས་པ་དང་། ཌའི་བི་ཊིའམ་གཅིན་སྙི་ཟ་ཁུའི་ནད་ཕོག་སྟེ། གནས་སྟངས་དེའི་ཐོག་ནས་འབྲས་ནད་ཕོག་པའི་ཉེན་ཁ་ཆེ་རུ་འགྲོ་བ་ཕྱི་ལུགས་ཀྱིས་ངོས་འཛིན་གནང་གི་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2023ལོ་ཡི་ཕྱི་ཟླ་7པའི་ཚེས་19འི་ཉིན། བཀའ་ཤག་སྐབས་16པས་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་། བོད་ཀྱི་གཞོན་སྐྱེས་ཚོས་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཟང་པོ་དེ་དག་མི་ཉམས་རྒྱུན་འཛིན་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ངའི་ངོས་ནས་ད་བར་དུ་ལྷག་བསམ་རྣམ་དག་བྱས་ནས། སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་བསྟན་པ་དང་འགྲོ་བའི་དོན་དག་ལ་རྩེ་གཅིག་ཏུ་བསམ་བློ་བཏང་བྱས་སྨོན་ལམ་རྒྱབ་བྱས་བསྡད་ཀྱི་ཡོད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་ཅིག་སྤུས་དག་པོ་རྒྱུ་མཚན་གྱི་ཐོག་ནས་འདུག་བསམ་བློ་བཏང་ཡག་གི་ཆུད་ཟོས་དད་པ་གཅིག་པོ་མིན་པ་བྱས། རྨོངས་དད་ཀྱི་བཟོ་འདྲ་མིན་པ་བྱས། རྒྱུ་མཚན་གྱི་ཐོག་ནས་འདུག་སེ་འགྲོ་བསྡད་ཡག་དེ་ཞེ་པོ་རྩ་ཆེན་པོ་རེད་ཤག། མ་གཞི་ངས་ཡང་འདི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་གིས་སེམས་པ་བཟང་པོ་བྱེད་དགོས་རེད། གཞན་ལ་ཕན་བཏགས་དགོས་རེད་ཟེར་ཆོས་ལུགས་ཚང་མས་གསུང་གི་འདུག་ག། ཡག་པོ་ཞེ་དྲག་རེད། ཡིན་ནའི་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་ཙང་ནས། ནང་པ་སངས་རྒྱས་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་གཅིག་གིས་དངོས་གནས་དྲང་གནས་ཀྱི་རྒྱུ་མཚན་མཐའ་ཡས་པའི་ཐོག་ནས་བསམ་བློ་བཏང་ནས་སེམས་ལ་བཟོ་བཅོས་རྒྱག་ཡ་དེ་ཞེ་དྲག་དཀོན་པོ་རེད་ཤག། དེ་ང་རང་ཚོ་བོད་པ་རེད་ཡ། ད་སྔོན་གྱི་ཆོས་རྒྱལ་རྒྱལ་བློན་བྱང་ཆུབ་སེམས་དཔའ་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལ་ཡ་གོམས་གཤིས་ཨེ་ནི་སློབ་སྦྱོང་བྱེད་ཡག་གི་མིག་ལྟོས་ཡག་པོ་ཞེ་པོ་ཞིག་ཡོད་རེད། གནད་འདི་ཚང་མ་ལོག་སེམས་ལ་ཡར་འཇགས། ཨེ་ནི་གང་ལྟར་བོད་ཀྱི་རིག་གཞུང་སྤྱི་དང་ལྷག་པར་ཨེ་ནི་ཅིག་གི་བློ་སྦྱོང་གི་རིགས། ཨེ་ནི་ང་རང་ཚོ་བོད་པ་ཚང་མ་ལོག་ཁ་ནས་ནམ་རྒྱུན་ནས་སྨོན་ལམ་རྒྱག་དུས་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། ང་རང་ཚོ་ང་རང་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་མེད་པ། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཡིད་བདེ་ཆགས་དང་ཡིད་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ང་ཚོ་རྟག་པར་སྨོན་ལམ་རྒྱག་ཡ་དེ་འདྲ་རྒྱག་དགོས་རེད་པ། ཞེ་པོ་ཅིག་གི་ཟབ་པོ་རེད་ཤག། ད་དེ་ཁ་ནས་སྨོན་ལམ་དེ་བརྒྱབ་པ་ནང་བཞིན་ང་ཚོ་རིམ་པས་རིམ་པས་ཀྱི་བློ་སྦྱངས་ནས། བོད་པའི་རང་གཤིས་ལ་ཡ་ཅིག་སྙིང་རྗེ་ཟེར་ཡ་དེ་ང་ཚོའི་རང་གཤིས་ལ་ཅིག་ཡོད་བསྡད་པ་ཞིག་རེད། ད་ཁོ་ཡག་འདུག་སེ་ཡར་རྒྱས་གོང་འཕེལ་བཏང་ནས་ཨེ་ནི་འཛམ་བུ་གླིང་འདིའི་སྒང་གི་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་ཡིན་ནའི་ཅིག་འཛམ་བུ་གླིང་ཤར་ནུབ་ག་ས་ག་ནས་བོད་ཀྱི་ཆོས་ལ་ཡ་དོ་སྣང་བྱས་དགའ་མོས་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ས་རྒྱ་ནག་ནང་ལ་ཆ་བཞག་ནས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་གང་ལྟར་བའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ང་རང་ཚོའི་མི་རེད། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་རེད། འོ་ད་དེའི་དགོངས་པ་དང་མཐུན་པ་ཅིག་གིས་ཨེ་ནི་དངོས་གནས་དྲང་གནས་ཀྱི་འགྲོ་བ་ཀུན་ལ་ཕན་བདེ་སྒྲུབ་མཁན་ཅིག་གི་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ཨེ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ཨེ་ནི་ཁ་ཡོད་ལག་ཡོད་ཐོག་ལས་འཛམ་བུ་གླིང་འདི་སྒང་གི་དངོས་གནས་དྲང་གནས་ཀྱི་ཞི་བདེ་སྒྲུབ་མཁན་དེ་ང་ཚོ་སེམས་ཀྱི་ཞི་བདེའི་ཐོག་ནས་འགྲོ་དགོས་རེད། སོང་ཙང་ང་རང་ཚོ་བོད་པ་ལ་རང་བཞིན་ལྷན་སྐྱེས་ཀྱི་ཡག་པོ་ཞེ་པོ་ཞིག་འདུག། འདི་ཚང་མས་སེམས་ལ་བཞག་ཨེ་ནི་ཧུར་ཐག་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།